ལོ་རྒྱུས་58པ། གཙོ་བོ་ཡེ་ཤུ་ཡིས་བརླག་ཟིན་པའི་བུ་ཞིག་གི་སྐོར་དཔེའི་སྟེང་ནས་མི་མང་ལ་བཀའ་གསུང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡེ་ཤུ་ཡིས་གསུངས་པ། མི་ཞིག་ལ་བུ་གཉིས་ཡོད་པ་རེད། ཉིན་ཞིག་བུ་ཆུང་བ་དེ་ཡིས་སོ་སོའི་ཨ་ཕ་ལ། ཨ་ཕ། ང་ལ་ཐོབ་པའི་རྒྱུ་ནོར་ཚང་མ་གནང་རོགས་ཞེས་ཞུས་པ་རེད། དེ་ནས་ཨ་ཕ་ཡིས་རང་ལ་ཡོད་པའི་རྒྱུ་ནོར་ཚང་མ་སྤུ་གུ་གཉིས་ལ་བགོ་བཤའ་བརྒྱབ་ནས་སྤྲད་པ་རེད། ཉི་མ་མང་པོ་མ་སོང་བར་བུ་ཆུང་བ་དེས་རང་ལ་ཡོད་པའི་རྒྱུ་ནོར་ཚང་མ་བསྡུས་ནས་ས་ཆ་ཐག་རིང་པོ་ལ་ཕྱིན་ཏེ། དེ་ལ་ཁོང་གིས་རྐྱེན་ངན་འཕྲད་ནས་རང་ལ་ཡོད་པའི་ནོར་གོད་ཚང་མ་འཕྲོ་བརླག་བཏང་བ་རེད། ཁོང་གིས་རང་ལ་ཡོད་པའི་རྒྱུ་ནོར་ཚང་མ་མ་རྫོགས་བར་དུ་བེད་སྤྱོད་བཏང་ཡོད་ཙང་། སྐབས་དེ་དུས་ལུང་པ་དེ་ལ་མུ་གེ་ཆེན་པོ་ཞིག་བྱུང་ཡོད་པ་དང་། བུ་དེ་ལ་སོ་སོ་ལ་དགོས་པ་ཚང་མ་མ་རག་པ་རེད། དེ་འདྲ་སོང་ཙང་ཁོང་ལས་ཀ་འཚོལ་ག་ཕྱིན་པ་རེད། ལུང་པ་དེ་ཡི་མི་ཞིག་གིས་ཁོང་ལ་ཕག་པ་ལ་ཁ་ལག་སྤྲད་པའི་ལས་ཀ་དེ་སྤྲད་པ་རེད། མཐའ་མ་དེ་ལ་བུ་དེ་གྲོད་ཁོག་ལྟོགས་པ་དང་། ཕག་པ་ཡི་ཁ་ལག་ཟ་འདོད་ཡོད་ན་ཡང་སུ་གཅིག་གིས་ཁོང་ལ་ཁ་ལག་སྤྲད་མེད་པ་རེད། དེ་ནས་བུ་དེ་ཡིས་བསམ་བློ་ཡག་པོ་ཞིག་བཏང་ནས་བརྗོད་པ། ང་ཡི་ཨ་ཕ་ལ་གཡོག་པོ་མང་པོ་ཡོད། ཁོ་ཚོ་ལ་ཟ་ཡ་བག་ལེབ་མང་པོ་ཡོད་པ་མ་ཟད་ཟ་རྒྱུ་ཡང་ཡོད། ཡིན་ན་ཡང་ཡུལ་དེ་ལ་ང་ལྟོགས་ཤི་ཐེབས་འགྲོ་འདུག་ཞེས་ཟེར་བ་རེད། ད་ང་ཡར་ལངས་ཏེ་ཨ་ཕ་རྩར་ཕྱིན་ནས་ཁོང་ལ། ཨ་ཕ་ལགས། ངས་ནམ་མཁའི་རྒྱལ་སྲས་དང་ཁྱེད་གཉིས་ཀ་ལ་སྡིག་པ་བྱས་ཡོད། ང་ནི་ཁྱེད་ཀྱི་བུ་ཞེས་ཟེར་བར་མི་འོས་ཏེ། ང་ཁྱེད་ཀྱི་གླ་པ་ཞིག་དང་འདྲ་པོ་བརྩི་བ་གནང་ཞེས་ཟེར་བ་བསྣམས་ནས་ཁོང་ཡར་ལངས་ནས་ཨ་ཕ་རྩར་སོང་བ་རེད། འོན་ཀྱང་ཨ་ཕ་ཡིས་རྒྱང་རིང་ནས་བུ་དེ་ཡོང་གི་ཡོད་པ་མཐོང་བ་དང་། སྙིང་རྗེ་ཆེན་པོ་སྐྱེས་ཏེ་བུ་ཡི་མདུན་དུ་རྒྱུག་འགྲོ་ནས་ཁོང་ལ་འཐམས་པ་དང་ཁ་ཕྱེ་བ་རེད། བུ་ཡིས་ཨ་ཕ་ལགས། ཨ་ཕ་ལགས། ངས་དཀོན་མཆོག་གི་རྒྱལ་སྲས་དང་ཁྱེད་གཉིས་ལ་སྡིག་པ་བྱས་ཡོད་ཙང་། ང་ནི་ཁྱེད་ཀྱི་བུ་ཞེས་འབོད་པར་མི་འོས་ཞེས་ཞུས་པ་རེད། འོན་ཀྱང་ཨ་ཕ་ཡིས་སོ་སོའི་གཡོག་པོ་རྣམས་ལ། མགྱོགས་པ་རྒྱུག་འགྲོ་ནས་ཇོ་གོས་ཡག་ཤོས་དེ་ཁྱེར་ནས་ཁོང་ལ་བསྐོན། གསེར་གྱི་མཛུབ་གུ་ཁྱེར་ནས་ཁོང་གི་མཛུབ་མོ་ལ་བསྐོན། ལྷམ་གོག་ཁྱེར་ནས་ཁོང་གི་རྐང་པ་ལ་བསྐོན། བེའུ་རྒྱགས་པ་དེ་ཁྲིད་ནས་བསད་དེ་ང་ཚོ་རྟེན་འབྲེལ་ཡི་ཐུགས་སྤྲོ་གཏོང་དགོས། གང་ཡིན་ཟེར་ན་ང་ཡི་བུ་དེ་ཤི་ནས་སླར་ཡང་གསོན་པོ་བྱུང་བ་རེད། བརླག་ནས་ད་ལྟ་རྙེད་པ་རེད་ཞེས་ཟེར་ནས་ཁོ་ཚོ་རྟེན་འབྲེལ་འགོ་བཙུགས་པ་རེད། དེའི་རིང་ལ་ཨ་ཕ་ཡི་བུ་རྒན་པ་དེ་ཞིང་ཁ་ལ་ཡོད་པ་དང་། ཁོང་ཕྱིར་ལོག་སྟེ་ཁང་པ་ལ་སླེབས་པའི་ཚེ། རོལ་དབྱངས་དང་གཞས་ཡི་སྒྲ་ཐོས་པ་དང་། ཁོས་གཡོག་པོ་ཞིག་སྐད་བཏང་ནས་དེ་ག་རེ་རེད་ཞེས་སྐད་ཆ་དྲིས་པ་རེད། གཡོག་པོ་ཡིས་ལན་དུ། ཁྱེད་ཀྱི་གཅུང་པོ་ནང་ལ་སླེབས་འདུག་ཁྱེད་ཀྱི་ཨ་ཕ་ཡིས་བེའུ་རྒྱགས་པ་ཞིག་བསད་ནས་ཐུགས་སྤྲོ་བཏང་པ་རེད། ཁོང་ནི་བདེ་པོ་ཐང་པོ་ངང་དུ་ནང་ལ་སླེབས་ཤག་ཞེས་ཟེར་བ་རེད། བུ་རྒན་པ་ཡིས་དེ་ཐོས་པ་དང་ཁོང་ཁྲོ་ལངས་ནས་ནང་དུ་འཛུལ་རྒྱུ་ལ་མ་དགའ་བ་རེད། ཁོས་ཨ་ཕ་ཕྱི་རོལ་དུ་ཡོང་ནས་ཁོང་ནང་དུ་འགྲོ་རྒྱུ་ལ་ཞུ་བ་འཐེན་པ་རེད། འོན་ཀྱང་བུ་དེ་ཡིས་ཨ་ཕ་ལ། ལྟོས་དང་། ངས་ལོ་མང་པོ་གཡོག་པོ་ནང་བཞིན་ཁྱེད་ལ་ལས་ཀ་བྱས་ཡོད། ངས་ག་དུས་ཡིན་ནའང་ཁྱེད་ཀྱི་བཀའ་ལ་ཉན་གྱི་ཡོད། ཡིན་ན་ཡང་ང་རོགས་པ་དང་མཉམ་དུ་ཐུགས་སྤྲོ་གཏོང་བའི་ཆེད་དུ་ཁྱེད་ཀྱིས་ང་ལ་ར་མ་ཞིག་ཀྱང་གནང་མེད། འོན་ཀྱང་ཁྱེད་ཀྱི་བུ་ཆུང་བ་དེ་ཡིས་སྨད་འཚོང་མ་དང་མཉམ་དུ་འབྲེལ་ནས་རྒྱུ་ནོར་ཡོད་ཚད་ཚང་མ་བེད་སྤྱོད་བཏང་པ་དང་། ད་ཁོང་ནང་དུ་ཡོང་བ་དང་ཁྱེད་ཀྱིས་ཁོང་ཡི་དོན་དུ་བེའུ་རྒྱགས་པ་ཞིག་བསད་པ་རེད། ཨ་ཕ་ཡིས་ལན་དུ། ང་ཡི་བུ། ཁྱེད་དུས་རྒྱུན་དུ་ང་དང་མཉམ་དུ་ཡོད་པ་དང་། ང་ལ་ག་རེ་ཡོད་པ་ཐམས་ཅད་ཁྱེད་ལ་དབང་གི་ཡོད། འོན་ཀྱང་། ཁྱེད་ཀྱི་གཅུང་པོ་དེ་ཤི་ནས་སླར་ཡང་གསོན་པོ་བྱུང་བ་དང་། བརླག་ནས་ད་ལྟ་རྙེད་ཡོད་ཙང་། ང་ཚོ་དགའ་སྤྲོ་བྱས་ནས་རྟེན་འབྲེལ་བྱེད་དགོས་ཀྱི་ཡོད་ཞེས་གསུངས་པ་རེད།